ད་གོང་དུ་བསྟན་པ་འདི་ནི་འདི་རོང་རྒྱས་ཨ་གྲགས་ལགས་ཀྱིས་ད་ཕྱི་ལོ་2007གི་ཁམས་ལི་ཐང་གི་རྟ་རྒྱུག་དུས་ཆེན་གྱི་ཐོག་ཏུ་ད་གཏམ་བཤད་གནང་བའི་བརྙན་པར་ཅིག་རེད། བརྙན་པར་འདི་གི་ནང་དུ་བཀོད་པ་ལྟར་ན་ད་འདི་རོང་རྒྱས་ཨ་གྲགས་ལགས་ཀྱིས་ད་གཙོ་བོ་ང་རང་ཚོ་བོད་པ་ཚོ་ཡིན་ན་ཅིག་རང་དབང་མེད་པ་དང་དམིགས་བསལ་གྱིས་རྒྱལ་བ་རིན་པོ་ཆེ་ཕྱིར་བོད་དུ་གདན་འདྲེན་ཞུ་དགོས་ཟེར་ནས་ད་གཏམ་བཤད་གནང་གོ་ནོ་ནང་གི་ཚན་པ་ཞིག་རེད། དེ་ནས་བསྟན་རྡོར་ལགས། ད་བརྙན་པར་འདི་ལོ་3གྱི་སྔོན་ལ་བྱུང་ཡག་གི་བརྙན་པར་ཅིག་རེད། ད་གོང་དུ་པ་སངས་སྐྱིད་ལ་ངོ་སྤྲོད་ཞུས་པ་ནང་བཞིན་དུ་ད་ད་རག་བར་དུ་ཅིག་ཕྱི་ལོགས་ལ་མི་མང་པོ་ཞིག་གིས་མ་མཐོང་བ་དང་ད་ཕྱི་ལོགས་ལ་ཅིག་འགྲེམས་སྤེལ་མ་བྱས་པ་ཅིག་ཆགས་འདུག་ད་ཐེངས་ད་བརྙན་པར་འདི་ད་ཅིག་ད་ག་འདྲ་བྱས་ནས་ཕྱི་ལོགས་ལ་བཀྲམ་ཡག་གི་དགོས་པ་རྒྱུ་མཚན་དང་འདི་ག་འདྲ་བྱས་ནས་ལག་ཏུ་ཡོང་ཡ་དེ་ཚོ་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་ན། ལོ། གཙོ་བོ་འདྲ་བོ་དེ་འདིར་བཤད། སྤྱིར་བཏང་བོད་ནང་ལོགས་ལ་གནས་ཚུལ་ག་འདྲ་ཅིག་བྱུང་བ་ཡིན་ནའི། པར་ཡིན་ནའི་རེད། བརྙན་པར་ཡིན་ནའི་རེད། དེའི་གནས་ཚུལ་དེ་ཕྱི་ལོགས་ལ་ཚུར་འབྱོར་ཡས་དེ་དུས་རྒྱུན་ནས་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་རྒྱ་ནག་གཞུང་གི་དམ་དྲག་དང་ལྷག་པར་དུ་གསར་འགྱུར་སྒང་གི་དམ་དྲག་དེ་ག་དེ་ཆེན་པོ་ཞེ་པོ་བྱེད་དུས་ཙམ་པ་ལ་ཁོ་རང་ཚོ་སྤྱིར་བཏང་གནས་ཚུལ་དང་གསར་འགྱུར་ལ་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་བ་གཞུང་གིས། བྱས་ཙང་ད་ད་ལྟའི་གནས་སྟངས་འདིའི་ནང་ལོགས་ལ། ལི་ཐང་གི་རྟ་རྒྱུག་ཆེན་པོ་དེ་འཚོགས་པའི་སྐབས་ལ་སྐབས་དེ་དུས་མི་སྟོང་ཕྲག་མང་པོ་ཕ་གིར་འཛོམས་བྱས་བསྡད་ཡོད་རེད། དེའི་ནང་ལོགས་ལ་ནི་པར་རྒྱག་མཁན་དེ་འདྲས་ཕྱི་རྒྱལ་བ་དེ་འདྲས་ཁ་ཤས་ཀྱི་མཉམ་པོ་ཡོད་ས་རེད། ད་གཙོ་བོ་དེ་ད་ལྟ་པར་རྒྱག་མཁན་དེ་མིང་ད་བོད་པའི་ནང་ལ་ཡིན་ན་ཨེ་ནོ་ནི་མ་སི་ལབ་དུས་ཙམ་པ་ལ་ད་མིང་མེད་རྡོ་རྗེ་ལབ་ཀྱི་རེད་བ། དེ་འདྲས་ཀྱི་ཕྱི་རྒྱལ་མི་ཅིག་ད་ཁོ་རང་གི་པར་དེ་ཐེབས། པར་ཐེབས་དུས་ཙམ་པ་ལ་ཁོ་རང་གི་སྐད་ཆ་འདི་གས་དེ་མགོ་མ་ཚོས་རེད་བ། ཨ་ནི་གནས་ཚུལ་འདི་གས་དེ་མགོ་མ་ཚོས་དུས་ཙམ་པ་ལ་ཁོ་རང་གི་པར་དེ་འདུག་ཉར་བཞག་བྱས། ཨ་ནི་དང་པོ་དེ་ག་གམ་གྱི་གལ་ཆེན་པོ་ཡིན་མིན་དེ་ཁོ་རང་གི་ཐད་ཀར་ཤེས་རྟོགས་བྱུང་ཡོད་ས་མ་རེད། ཨ་ནི་ཁོ་རང་གི་མཇུག་གོག་ལ་ཚུར་ཕྱི་ལོགས་ཡོང་བྱས་ཨ་ནི་པར་དེ་གས་དེ་ང་རང་ཚོའི་བོད་དོན་གྱི་ལས་འགུལ་ཁང་ཡོད་རེད་བ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨིན་ཇི་ནང་ལ་ཡིན་ན་International Campaign for Tibet། ཁོ་རང་ཚོ་ལ་ཨ་ནི་པར་དེ་ཚུར་སྐྱེལ་བཞག་ཁོས། རེད། ཁོ་རང་གི་ལབ་ཡས་ལ་པར་འདི་བེད་སྤྱོད་བཏང་བྱས་ཡིན་ནའི་ཁོ་རང་གི་མིང་འདི་ཕྱི་ལོགས་ལ་མ་འབོད་རོགས་བྱས། ཁོ་རང་མིང་མེད་བྱས་ནས་བསྡད་ཀྱི་ཡིན། བྱས་ཙང་འདུག་བྱས་བྱས་ཨ་ནི་ང་ཚོ་ལོ་3གྱི་ཅིག་དུས་ཡུན་དེ་འདྲའི་རིང་པོ་འགོར་ཡས་དེ་རྒྱུ་མཚན་གཅིག་འདུག་ཟེར་ནས་ཆ་བཞག་དང་པོ་དེ་མི་དེ་གི་གནད་འགག་དེ་ཧ་མ་གོ་བ་བྱས། ཨ་ནི་མཇུག་གོག་ལ་ཚུར་བསྒྱུར་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ལྟ་ཚོགས་པ་མང་པོ་ཅིག་ཚུར་མཉམ་རུབ་ཀྱི་ཐོག་ནས་བརྙན་པར་འདི་གི་ད་ལྟ་རོང་རྒྱས་ཨ་གྲགས་ཁོ་རང་གིས་གསུངས་པའི་བཀའ་མོལ་ཅིག་ཡོད་རེད་བ། གཅིག་ནས་བཀའ་མོལ་འདིའི་ནང་ལོགས་ལ་ད་ལྟ་ཅིག་ཁ་སོག་རེད། འདི་མང་པོ་ཞུ་འདུག་ཨེ་ཁོ་འདབ་ཆགས་ལབ་ཀྱི་རེད་པས། འདབ་ཆགས། རེད། ལགས་འོང་ལགས་འོང་། འོ་འདི་ཤུགས་ཆེན་པོ་ཞུ་གི་ཡོད་དུས་ཙམ་པ་ལ་ཚིག་འདི་གས་འདི་ཁ་ཤས་ཅིག་གོ་ཁག་པོ་བྱས། ཡིན་ནའི་ཡག་པོ་བྱས་ཉན་ག་འགྲོ་དུས་ང་རང་ཚོ་ལྷག་པར་དུ་ཁམས་ནས་ཡིན་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཚིག་འདི་གས་འདི་ཆ་ཚང་འདུག་བྱས་ནས་མགོ་ཚོས་བྱས་ཨ་ནི་འདི་གས་འདི་ཚུར་བོད་ཡིག་ནང་ལ་མར་ཕབ། ཨ་ནི་འདི་ནས་ཨིན་ཇི་ནང་ལ་ཚུར་བསྒྱུར་འདུག་བྱས་བྱས་ད་གང་ལྟར་བརྙན་པར་འདི་ཚུར་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་ཡས་ལ་མང་པོ་འགོར་ཡས་ཀྱི་གནས་སྟངས་གཅིག་འདུག་ཆགས་ཤག་ལགས་སོ། ལགས་སོ། ཨ་ཀྲུག་ཚེ་བརྟན་ལགས། ད་སྐབས་དེ་དུས་ཕ་ཡུལ་ནང་ལ་ཡ་རོང་རྒྱས་ཨ་གྲགས་ལགས་ཀྱིས་གཏམ་བཤད་གནང་བ་རེད་ཟེར་གསར་འགྱུར་ཕྱི་ལོགས་ལ་ཡ་མང་པོ་ཅིག་ཅིག་བརྒྱུད་ནས་གོ་བ་རེད། གཏམ་བཤད་ནང་ནང་དོན་གལ་ཆེ་བ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཟེར་དེ་མ་ཡིན་པའི་གཏམ་བཤད་ནང་ལ་སྤྱིར་བཏང་ཡང་བོད་མི་ནང་ཁུལ་ལ་ཡ་མཐུན་སྒྲིལ་བྱེད་དགོས་ཡག་གི་སྐོར་ལ་ཤུགས་ཆེན་པོ་ཞིག་གསུངས་ཡོད་ཟེར་བ། འདི་གང་ཁ་སྣོན་ཞིག་སྐྱོན་དང་ག་རེ་ག་རེ་གསུངས་ཡོད་རེད། ལགས་སོ་རེད། ད་སྤྱིར་བཏང་གི་ཁོ་རང་ད་དེ་རྒྱལ་སྤྱི་གི་ཉིན་མོ་དེ་ལ་ཁོ་རང་གི་སྐྱེ་དམན་དེ་སྤུ་གུ་སྐྱེས་བྱས་ཉི་མ་གཅིག་ད་ག་རང་འགྲོ་ནས་ལི་ཐང་གི་སྨན་ཁང་ནང་ལ་བསྡད་ཡོད་དུས་སྒང་ལ་རྒྱལ་སྤྱི་གི་མི་གི་ཞོགས་ཀས་རྒྱལ་སྤྱི་གི་མི་གི་སྡིངས་ཆ་གི་ཐོག་ལ་ད་འདུག་སེ་རྒྱལ་སྤྱིའི་དུས་ཆེན་གྱི་མཛད་སྒོ་འགྲོ་ཚོགས་པའི་སྐབས་དེ་ལ་ད་ཁོ་རང་དེ་ནས་མར་འགྲོ་ཁ་ལ་མར་འབྲོག་པ་དེ་ཚོ་དཔེ་ཆ་དེ་ཚོ་འདུག་སེ་རྐང་ལ་བསྡམས་སྡོད་དུས། རྐང་ལ་བསྡམས་སྡོད་ཀྱི་དཔེ་ཆ་སྦ་ཁུག་དེ་སྐྱེ་དམན་སྔས་མགོ་ཟུར་ལ་བཞག་ནས་ང་ཏོག་ཙམ་སླེབས་ཡོང་ཁྱོད་འདི་ཉར་ཨ་ཟེར་བྱས། ཨ་ནི་ཁོ་རང་ཁ་ཐུག་ལ་མི་གི་སྡིངས་ཆ་ཐོག་ལ་ཡར་ཐོན་བྱས་ནས་ད་སྡིངས་ཆ་གི་ཐོག་ནས་དཔོན་པོ་ཁ་ཤས་ཅིག་གི་གཏམ་བཤད་བསྐྱངས་ཚར་བའི་རྗེས་ལ་ཁོ་རང་སྡིངས་ཆ་ཐོག་ལ་འགྲོ་ནས་ཕ་གི་མེ་གི་དེ་ཚོ་ལག་པ་ཉར་བྱས་ནས་དེ་ནས་ཁོ་རང་གི་ད་དང་པོ་གཙོ་བོ་འགྲོ་བོ་དེ་ལ་ད་རེས་ང་རང་ཚོ་བོད་པ་དེ་ཚོ་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་འདུག་ཨ་ནི་ག་རེ་རེད་ཟེར་ན་ང་རང་ཚོ་བོད་པ་ནང་ལོགས་ལ་ཅིག་དབྱར་རྩྭ་དགུན་འབུ་རེད། ད་ག་ནང་བཞིན་གྱི་ཤ་མུ་རེད། དེ་འདྲས་ཀྱི་ཐོག་ལ་རྩྭ་ས་རྩོད་གླེང་གི་ཐོག་ལ་ནང་ལོགས་ལ་བོད་པ་ཞེ་པོ་ཅིག་འཁྲུག་བསྡད་ཀྱི་འདུག་འདི་ཚོ་ཀྱང་དཔེ་མ་སྲིད་པ་ཨ་ནི་ཐབས་སྐྱོ་བོ་རེད། སྐྱབས་མགོན་རིན་པོ་ཆེ་གིས་གསན་པ་ཡིན་ན་ཞེ་དྲག་གི་བློ་ཕམ་གནང་ཡག་གི་གནས་ཚུལ་རེད། དེ་འདྲས་བྱས་ཡིན་ཙང་གཟབ་གཟབ་བྱས་ནས་ང་ཚོ་བོད་པ་དེ་ཚོ་རྡོག་རྩ་གཅིག་སྒྲིལ་གྱི་མཐུན་པོ་བཟོ་དགོས་ཀྱི་འདུག་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་རྩོད་དགོས་ཡ་དེ་ག་རེ་རྩོད་དགོས་རེད་ཟེར་ཏེ་ང་ཚོ་དངོས་གནས་དང་པོ་ལོ་རྒྱུས་ཀྱི་ཐོག་ནས་རང་དབང་དང་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ད་བདེ་སྐྱིད་ཡོངས་རྫོགས་དེ་འདུག་སེ་འདུག་སེ་ཤོར་རེད་ཟེར། ད་ད་གིན་གྱི་བརྙན་པར་གྱི་ནང་ལོགས་ལ་མགོ་བྱས་ནས་ང་ཚོ་ག་ལ་བྱུང་ཚར་རེད་ལབ་ཡ་འདི་རེད། ད་ང་ཚོ་སྔོན་མ་གི་སྡུག་པོ་བྱུང་བའི་བྱུང་རབས་དེ་ཆ་ཚང་བཤད་ནས་དེ་འདྲས་ཅིག་བྱུང་ཚར་རེད། ཁྱོད་ཚོས་ཨེ་གོ་གི་ཨེ་གོ་གི་ཟེར་ཏེ་འདི་བྱུང་ཚར་བ་དེ་ཚོ་ཁྱོད་རང་ཚོ་གོ་གི་འདུག་ཡ། ལོ་རྒྱུས་སྒང་ལ་ང་ཚོ་དེ་འདྲས་བྱུང་ཚར་བ་རེད་ད་ཟེར་ཡ་དེ་རེད། བྱས་ཏེ་ད་དེའི་རྗེས་ནས་ཨ་ནི་ད་ང་རང་ཚོ་ལ་ད་ལྟའི་ཆ་ལ་ཡིན་པ་ན་ད་ཁོ་རང་གི་བཀའ་མོལ་གསུང་སྟངས་ཀྱི་ད་ཐུགས་དགོངས་སྟངས་འདྲ་བོ་ག་འདྲ་ཅིག་རེད་ཟེར་དུས་ང་རང་ཚོ་བོད་ཁམས་འདི་རྦད་དུ་ད་མུན་པ་འདྲ་བོ་རུབ་སྟེ་མུན་ནག་གི་ནང་ལོགས་ལ་རང་དབང་གང་ཡང་མེད་རྒྱུ་ཐོབ་ཐང་གང་ཡང་མེད་རྒྱུ་དེ་འདྲའི་གི་མུན་པ་རུབ་བསྡད་ཡོད་པ་ལྟ་བུ་འདྲ་བོ་ཅིག་འདུག་ཟེར་ཁོ་རང་དཔེ་བཞག་ནས་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གི་ད་ལྟ་བོད་མི་ཡོངས་རྫོགས་ཀྱི་སེམས་ནང་དྲན་བསྡད་རྒྱུ་དེ་ཉིན་མཚན་དུས་དྲུག་ཏུ་ང་ཚོ་གི་གསོལ་བ་སྨོན་ལམ་བརྒྱབ་ནས་སྒུག་བསྡད་ཡ་དེ་སུ་རེད་ཟེར་དུས་སྐྱབས་མགོན་རིན་པོ་ཆེ་མགྱོགས་མྱུར་དུ་བོད་ལ་ཕེབས་ཡ་གི་རེ་སྒུག་དེ་རེད། དེ་ངེས་པར་དུ་ཨ་ནི་ཕེབས་དགོས་ཀྱི་རེད་ལ། ང་ཚོ་རྩོད་ན་དེའི་སྒང་ལ་རྩོད་དགོས་ཀྱི་རེད། ང་རང་ཚོ་རང་དབང་དང་ཐོབ་ཐང་གི་ཆེད་དུ་རྩོད་དགོས་ཀྱི་རེད། ཨ་ནི་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་མཚོན་པའི་ཆབ་སྲིད་བཙོན་པ་མང་པོ་ཅིག་མ་ཉེས་ཁ་གཡོག་གི་རྒྱ་མིའི་བཙོན་ཁང་ནང་བཅུག་བཞག་པ་རེད། འདི་ཚོ་གློད་གྲོལ་ཡོང་ཡ་གི་ཐད་དུ་ཨ་ནི་ང་ཚོ་རྩོད་ན་འདིའི་སྒང་ལ་རྩོད་དགོས་ཀྱི་རེད། འདི་དགོས་ཀྱི་རེད་དམ་མ་རེད་ཟེར་བྱས་མི་མང་ལ་མར་སྐད་ཆ་དྲི་བ་བཏང་འོང་དུས་སྒང་ལ་མི་མང་དེ་ཚོ་དགོས་ཀྱི་རེད་ཟེར་བྱས་ཞེ་པོ་གི་ཤུགས་ཆེན་པོའི་གི་ཐོག་ནས་ཨོ་འདུག་ཟེར་བྱས་ད་རྒྱབ་སྐྱོར་འདྲ་བོ་བྱས་ནས་དེ་འདྲ་བྱས་སོང་སྟེ། དེ་ནས་དེའི་གཞུག་གུ་དེ་ལ་ད་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་བྱས་དོན་ཚན་གསུམ་གྱི་ཐོག་ལ་འདུག་སེ་བཀའ་འབུལ་གནང་སོང་ཟེར། ལགས་སོ། ནས་ཨ་ཀྲུག་ཚེ་བརྟན་ལགས། ད་ད་རུང་ཅིག་དམིགས་བསལ་ཅིག་ཡོད་ཡ་དེ་ད་ཕྱི་ལོ་2007་གི་ལོ་དེ་ལ་ད་ཁམས་ལི་ཐང་ས་ཁུལ་དུ་ཡང་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བཞིན་པའི་སྐབས་ཡིན་པའི་རྐྱེན་གྱིས། ད་ཡང་རོང་རྒྱས་ཨ་གྲགས་ལགས་ཀྱིས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ནང་དུ་མཉམ་ཞུགས་གནང་མཁན་གྱི་ད་བོད་པ་གི་ད་ལས་བྱེད་དེ་ཚོ་ཡང་ཅིག་གཟབ་གཟབ་བྱ་དགོས་ཡ་གི་དེ་འདྲ་ཡི་བཀའ་མོལ་ཅིག་ཡང་གནང་ཡོད་ཁ་རེད་བ། ལའོ། རྒྱལ་གཅེས་ཆོས་གཅེས་ཀྱི་ད་ཅིག་དགོན་པ་རྣམས་ལ་རྒྱལ་གཅེས་རྒྱལ་ཁབ་ལ་དགའ་བོ་བྱ་དགོས་པ་དང་དེ་འདྲ་གི་ལས་འགུལ་མང་པོ་ཅིག་སྤེལ་བཞིན་པའི་སྐབས་དེ་ཡིན་གྱི་ཡོད་ཁ་རེད་བ། ལགས་སོ། ད་སྤྱིར་བཏང་གི་ང་ཚོ་ལི་ཐང་ལ་ཆ་ན་ལགས་སོ། རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་ཡ་འདི་ཕྱི་ཟླ་8་པའི་ཚེས་1་གི་ཉིན་མོ་རོང་རྒྱས་ཨ་གྲགས་སྐད་འབོད་བྱས་ནས་རྗེས་ནས་བཟུང་སྟེ་ད་ཕྱི་ཟླ་9་པའི་ཚེས་3་བར་དུ་ཟླ་བ་གཅིག་ལ་ང་ཚོ་ས་གནས་ལ་ལས་འགུལ་སྤེལ་བ་རེད་མ་གཏོགས། འདིའི་སྔོན་ལ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་གྱི་སྤེལ་ཡ་གི་ད་ལྟ་འདིའི་གནས་ཚུལ་འདི་ཐུགས་སུ་ཡོད་མ་རེད། ལགས་སོ། ལགས་སོ། ད་དེ་འདྲ་ལ་ད་2007་ལོ་ལ་ཡ་རོང་རྒྱས་ཨ་གྲགས་ལགས་ཀྱིས་རྟ་རྒྱུག་གི་དུས་ཆེན་ཐོག་ལ་གཏམ་བཤད་གནང་པའི་དུས་ཚོད་དེའི་སྒང་ནས་ང་ཚོས་གྲོས་གླེང་ཞུས་པ་ཡིན་པ་ཡིན་ན། ད་སྐབས་དེ་དུས་བོད་ནང་གི་གནས་སྟངས་དེ་ཡིན་ན། ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་དང་དེ་འདྲས་ཀྱི་བསྟུན་ནས་བོད་མིའི་ཐོག་ལ་ཡ་ད་དཀའ་ངལ་མང་པོ་འཕྲད་ཀྱི་ཡོད་མ་ཟད་པའི་གཏེར་ཁ་སྔོག་འདོན་གྱི་གནས་ཚུལ་སོགས་ད་མང་པོ་ཅིག་བྱུང་བཞིན་པའི་གནད་དོན་ཅིག་ཆགས་ཀྱི་ཡོད་རེད། དེའི་སྐབས་ལ་བོད་མི་ཚོ་ལ་ཡ་ད་སེམས་པའི་ནང་ཚོར་སྣང་ཆེན་པོ་ཅིག་ཡོང་གི་ཡོད་ས་རེད། མ་ཟད་པའི་ད་ཁ་ཅིག་ཟེར་ན་ད་ཁོ་རང་2007་ལོ་གི་གཏམ་བཤད་འདི་2008་ཀྱི་ངོ་རྒོལ་དེ་ཚོའི་གི་ཁྲ་ཡོལ་ཆེ་བ་སོང་མདོག་ཅིག་ཆགས་སོང་ཟེར་མཁན་འདུག་སྐབས་དེ་དུས་དུས་ཚོད་འདིའི་ནང་ལོགས་ལ་ཡ་བོད་ནང་གི་འབྲོག་པ་ཚོའི་གི་གནས་སྟངས་ལ་སོགས་པའི་ཐོག་ལ་ཡ་ཕྱི་ཕྱོགས་ནས་ཕར་གཟིགས་པ་ཡིན་ན་ག་འདྲས་ཆགས་བསྡད་རེད་སྐབས་དེ་དུས། ད་ཡིན་རྒྱུ་འདི་ད་ལྟ་ཉེ་བའི་ལྷག་པར་དུ་ཉེ་བའི་ལོ་50་གི་ནང་ལོགས་ལ་ད་ལྟ་བོད་ནང་ལོགས་ཀྱི་གནས་སྟངས་འདི་འགྱུར་བ་ཐེབས་སྟངས་ཅིག་ཡོད་རེད་བ། འདིའི་སྒང་ལ་ཏོག་ཙམ་ཅིག་འདུག་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་རྩ་བའི་ད་འདས་པའི་ལོ་50་60་ཅིག་གི་ནང་ལོགས་ལ་བོད་པའི་གི་གནས་སྟངས་དེ་ཞེ་པོ་ཅིག་གི་ཛ་དྲག་པོ་བྱས། ཨ་ནི་དེའི་སྒང་ལ་ཅིག་རྒྱ་ནག་གཞུང་གི་དམ་དྲག་ཡིན་ནའི་རེད། ཁྲིམས་དེ་གས་དེ་ཡིན་ནའི་རེད། སྲིད་ཇུས་ཡིན་ནའི་རེད། དེ་གས་ཚང་མ་ཧང་སང་ཡས་ཀྱི་རྩུབ་པོ་ཡོད་དུས་དེའི་འོག་ལ་དེ་ལ་དུས་རྒྱུན་ནས་ཁོ་དཀའ་ལས་ཁག་པོ་ཞེ་པོ་ཅིག་དང་དངོས་གནས་དྲང་གནས་བཟོད་མ་ཐུབ་ཡས་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་ལྷག་པར་དུ་འདས་པའི་ལོ་10་ཅིག་གི་ནང་ལོགས་ལ་བོད་ཡོངས་རྫོགས་ལ་དེ་བས་ཀྱང་དུས་རྒྱུན་ལས་ཆེ་ཡག་གི་དམ་དྲག་ཅིག་འདུག་ཟེར་ནས་བྱས་ཡོང་དུས། ཨ་ནི་དམིགས་སུ་བཀར་ནས་ད་ལྟ་རྒྱ་ནག་གཞུང་གི་ཉེ་ཆར་ད་ལྟ་བོད་ཀྱི་ཅིག་ས་འདྲ་མ་འདྲ་སྔོག་བྱས་གཏེར་སྔོག་འདོན་བྱེད་ཡས་ལ་སོགས་པ་དང་། ང་རང་ཚོའི་ཅིག་ཆུ་གི་མཐུན་རྐྱེན་དེ་གས་དེ་བེད་སྤྱོད་བྱེད་ཡས་ལ་སོགས་པ་དེ་འདྲ་བྱས་ཡོང་དུས་ཙམ་པ་ད་ཁོར་ཡུག་གང་ཚང་རྩ་མེད་འགྲོ་ཡས་ལ་སོགས་པ། ལྷག་པར་དུ་ད་ལྟ་གནོད་འཚེ་ཆེ་ཤོས་ཐེབས་ས་དེ་གས་དེ་གཅིག་དེ་འབྲོག་པའི་ད་ལྟ་ཅིག་ང་ཚོ་བོད་ཡོངས་རྫོགས་ལ་ད་ལྟ་འབྲོག་པ་ག་ས་ག་ལ་འདུག་ཟེར་ནས་ཁྱབ་བསྡད་ཡོད། ལྷག་པར་དུ་ཁམས་དང་ཨ་མདོ་ནང་ལོགས་ལ་ཧང་སང་ཡས་ཀྱི་འབྲོག་པ་མི་འབོར་ཆེན་པོ་ཡོད་རེད་བ། ང་རང་ཚོ་མི་འབོར་གྱི་ཆ་འདྲ་བོ་ཅིག་བརྩི་ཡོང་དུས་ཙམ་པ་ལ་ད་ཁོ་རང་ཚོ་ལ་ད་དུས་རྒྱུན་ལས་ལྷག་ག་གི་གནོད་པ་སྐྱེལ་ཡས་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་ས་རེད། གང་ཡིན་ཟེར་ན། འབྲོག་པ་མང་པོ་ཞེ་པོ་ཅིག་འབྲོག་ས་ནས་མར་ཕབ་བྱས། བཙན་དབང་རང་གི་ཐོག་ནས་འབྲོག་ས་ནས་ད་ག་སོག་རེད། ཕ་གི་ལ་ལྕགས་ར་རྒྱབ་ཡས་ཡོད་རེད་བ། དེ་འདྲས་རྒྱབ་ཡོང་དུས་ཙམ་པ་ལ་སེམས་ཅན་དེ་གས་དེ་ཕར་ཚུར་ཐག་རིང་པོ་འགྲོ་མ་ཐུབ། ཨ་ནི་གཡས་གཡོན་ལ་ཡོད་པའི་གི་རྩྭ་དེ་གས་ཚང་མ་ཟ་བྱས་རྫོགས་ཡོང་དུས་ཙམ་པ་ལ་ད་སེམས་ཅན་འགྲོ་ས་མེད་པ་ཆགས། ཨ་ནི་རྩྭ་ཟ་ཡས་དེ་གས་དེ་ག་ལེ་ག་ལེ་རྫོགས་འགྲོ་དུས་ད་འབྲོག་པ་མང་པོ་ཅིག་གིས་སེམས་ཅན་ཉར་ཡས་ལ་དཀའ་ལས་བྱུང་། དེ་འདྲས་ཀྱི་སྲིད་ཇུས་ངན་པ་ཞེ་པོ་ཅིག་གི་འོག་ནས་འབྲོག་པ་དེ་གས་དེ་ད་བྱེད་ཐབས་བྲལ་བ་བཟོས་བྱས་དཔེ་མ་སྲིད་པའི་གི་ད་དཀའ་ངལ་བཏང་ཡོང་དུས་ཙམ་པ་ལ་མཐའ་མ་དེ་ལ་ཁོང་ཚོ་གཞུང་གི་ཕ་གི་ས་ཕག་གིས་བརྒྱབ་བཞག་པའི་གི་རྡོ་གི་ཁང་པ་དེ་འདྲ་ཡོད་རེད་བ། དེ་འདྲའི་ནང་ལོགས་ལ་ད་ཧ་ལམ་བཙོན་ཁང་ནང་ལ་བསྡད་པ་ནང་བཞིན་བྱས་བཞག་ཡས་དེ་འདྲའི་གི་མི་མང་པོ་ཞེ་པོ་ཅིག་འདུག་ཟེར་ནས་མར་དབོར་ཡོང་དུས་ཙམ་པ་ལ་ད་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་འདི་གི་གྲངས་ཚད་འདྲ་བོ་དང་མ་སོན་ནས་འབྲོག་པ་ཧ་ལམ་ས་ཡ་8་འགྲོ་གི་འདུག་བ། ཁོ་དེ་དེ་གམ་གྱི་ད་དཀའ་ངལ་ཆེན་པོ་ཅིག་འོག་ལ་སླེབས་དུས་ཨ་ནི་འདི་གི་ཚོར་བ་འདྲ་བོ་ཅིག་དང་འདི་གི་ན་ཚ་འདྲ་བོ་དེ་ད་རོང་རྒྱས་ཨ་གྲགས་འདྲ་བོ་གི་འབྲོག་པ་མང་པོ་ཅིག་གི་སེམས་ནང་ལོགས་ལ་ཧང་སང་ཡས་ཀྱི་ཆེན་པོ་ཅིག་ཟུག་བསྡད་ཡོད་རེད་བསམ་གྱི་འདུག་རེད། དེ་མིན་གྱི་བོད་ཡོངས་རྫོགས་ནང་ལོགས་ལ་ལྷག་པར་དུ་ད་2007་གི་ད་ལྟ་རི་ལི་ལྕགས་ལམ་ཡོད་རེད་བ། རེད། ཁོ་2006་རེད་པས། འདི་གི་རི་ལི་ལྕགས་ལམ་འདི་ཁོ་སྒོ་ཕྱེ་ཡོང་དུས་ཙམ་པ་ལ་འདི་གི་བརྒྱུད་ནས་ད་དཔེ་ཁོ་ར་རྒྱ་མི་ཕོན་ཆེན་པོ་ཞེ་པོ་ཅིག་བོད་ནང་ཡར་འཛུལ་ཡོང་དུས་ཡང་འདི་གི་འཚོ་བའི་གནས་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་བོད་པ་ལ་དཀའ་ལས་བཏང་། བོད་པ་མང་པོ་ཅིག་ལས་ཀ་ཤོར་ཡས་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་འཕྲད་དུས་བྱས་ཙང་ད་བོད་པ་ཚོས་ཁྱོན་ནས་རང་འུ་ཐུག་བྱས་བཟོད་མ་ཐུབ་ཡས་ཀྱི་དཀའ་ངལ་འདི་ ཁོ་རྨ་དེ་མར་སོང་ནས་འཐོར་ཡོང་ཡས་བྱས། རྣག་དེ་མར་ཐོན་ཡོང་དུས་ཁོ་འཐོར་ཡོང་གི་ཡོད་རེད་བ། འདི་ནང་བཞིན་གྱི་དུས་ཚོད་ཅིག་ད་བོད་པ་ཚོ་ལ་ཡིན་པ་ཡིན་ན་2006་དང་7་གྱི་བར་ལ་དེ་འདྲའི་གི་དུས་ཚོད་ཅིག་སླེབས་ཡོད་རེད་བསམ་གྱི་འདུག་འདི་གི་དུས་ཚོད་དེ་ལ་རུང་རྒྱས་ཨ་གྲགས་ཁོ་རང་གི་དངོས་གནས་དྲང་གནས་བོད་པའི་གི་ན་ཚ་དེ་ད་ཁོ་རང་གི་ཁ་ནས་མར་བཏོན་པ་ནང་བཞིན་བྱས་བྱས་ཚིག་འདི་གའི་དེ་ཐུང་ཐུང་བྱས། གོ་བདེ་བོ། དོན་དག་ཆུང་ཆུང་ཅིག་གི་ནང་ལོགས་ལ་ཧང་སང་ཡས་ཀྱི་གནས་ཚུལ་མང་པོ་ཅིག་ཤུགས་ཆེན་པོ་བྱས་གསུང་ཐུབ་པའི་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་དུས། ཨ་ནི་གོང་དུ་ཁྱེད་རང་གསུངས་པ་ནང་བཞིན་2008་ཀྱི་སྐད་འབོད་དེ་ག་དེ་ད་ཟླ་བ་ཁ་ཤས་ཅིག་གི་རྗེས་ལ་བྱུང་ཡོད་རེད། ཡིན་ནའི་2007་གྱི་སྤྱི་ཟླ་8་པའི་ཚེས་1་ལ་རུང་རྒྱས་ཨ་གྲགས་ཀྱི་སྐད་འབོད་དེ་མ་བྱེད་གོང་ལ་ད་ང་ཚོ་ལོ་མང་པོ་ཅིག་གི་རིང་ག་ལ་བོད་པའི་ན་ཚ་དེ་དཔེ་སེམས་ལ་འདུག་སེ་ཉར་བྱས། ཡིན་ནའི་ཁ་ནས་མར་ཐོན་ཡས་མི་མང་འདུ་འཛོམས་ཆེན་པོ་གི་ལ་ན་ཚ་མར་སྟོན་ཐུབ་ཡས་དེ་དཀོན་པོ་ཞེ་པོ་བྱས་ཁག་པོ་ཞེ་པོ་ཆགས།